འོ་ལེ། ད་དང་མ་ཟ་ཁོ་ཨ་བ་དེ་ད་འོ་ད་ཁོ་ཨ་བ་ད་ར་ཅིག་ད་དང་མ་ཟ་དམག་གི་ཁུ་ཙིག་མེད་སོང་ཟིག་ད་དམག་དེ་ཡང་མ་པུ་ཧྥང་གི་དམག་དེ་ངོ་ཡ་བཟུང་དང་ཅིག་དུ་མོ་ཟིག་ད་དུ་མོ་ཟིག་གི་རྐྱེན་གི་ཡོང་ལ་ཁོ་ཨ་མ་ས་ད་ཁོ་ཨ་ཆེ་ད་ཆ་ཡི་བཙན་ཡི་མི་ད་ལི་དགོང་མོ་དམག་20 30་ཟིག་གི་ད་བ་གི་ཤག་གང་གོ་གཅིག་ཡོང་གི་གཅིག་ཡོང་ཐུག་ད་ད་ས་ད། དེ་ནས་བཟུང་སྟེ་ད་ཁོ་བྲོས་ཤོར་སོང་ནི། ཁོ་བྲོས་ཤོར་རེ་ཅིག་ནས་ད་ཁོའི་སྙིང་ལ་དུ་ཡིད་ལ་བཟུང་ད་ད་ཁོའི་བ་གི་བུ་ཚ་ཡ་ཟིག་གཉིས་དང་ཁོང་གི་བ་གི་རྒྱ་ར་སོགས་དུ་མོ་གི་ནང་ནས་ཙི་གེ་ཟིག་ཁྱེར་རེ་ད་ཁོ་བྲོས་སོང་། ད་ཁོའི་བུ་ཚ་ཡ་ར་མདའ་རྗེས་དང་ད་ཁོའི་མ་པུ་ཧྥང་གི་དམག་ཁོས་ཙི་གེ་ཟིག་གསོད་མྱོང་བ་ཟིག་གསོད་མྱོང་བ་ར་ད་ཚ་ཡ་དམག་དཔོན་ད་ཁོའི་ཚ་ཡ་ཟིག་དེ་གི་ཅིག་གསོད་མ་ཐུབ། ད་རང་ང་ལ་དམག་ནི་ར་དུ་མོ་གསོད་མྱོང་བ། དེ་གི་ན་ད་ཁོ་ཁིར་གྱིས་མ་ཐུབ་བ་མ་ཟིན་ན་ད་དཔོན་པོ་མང་ང་དེ་གི་ད་དུ་ཟིན་ནས་དེའི་མགོ་ཐུ། ཁོང་ཆོའི་ལག་བཞག་ན་ད་ཁོང་ཆོས་དཔོན་ས་སྟེར་ཟིན་ཡོང་ནི། ད་དེའི་རྐྱེན་གི་ད་ཆི་ཟེར་ཟིན་ན་ད་ཁོ་ར་ཁྱེད་ཀྱི་ཨ་ཡེ་བཟུང་བཏང་ནི། ཁོ་དེ་བ་ད་ཁོ་དགྲ་ཡ་ཡིན་འདྲ་ར་ད། ད་ཁོ་དེ་གི་དེ་ལས་ས་བཏང་ནི་རེད། ད་ཞི་ལི་ཁྱེད་བ་གི་རང་གི་མི་རིགས་འདི་ཡ་ཁྱེད་ཧྲ་ལ་ཡེ་དགོ་ཟེར། མ་པུ་ཧྥང་ཟེར་གོ་ནོ་འདི་དགའ་ཟིག་མིན་ཚུ། ཨོ་ཡ་ད་འདི་གི་དེ་ལས་ད་མང་ང་ཟིག་བཤད་ནི་རེད། ད་དེ་མང་ང་ཟིག་བཤད་ནི། ད་དུ་མོ་མང་ང་མང་ང་བཤད་ན་མི་ཤེས་རེད། དེ་གི་ཧྲ་མི་ཧྲ་ར་མི་ཤེས། དུ་མོ་མང་པོ་ཟིག་བཤད་ཟིག་ད་སློབ་གསོ་མང་ང་ཟིག་བཏང་ཟིག་དེ་གི་དང་ཚོ་ད་ཁིར་གི་ཁོ་ཡིན་ན་ར་ཁོ་དེ་ཉན་ད་ད་ཁོ་ཡིད་འགུལ་ཐེབས། ཨ་ཤི་རི་གོ་འདོད་དེ་དེ་ལོ་རྒྱུས་ད་ནག་གཏམ་ཡི་ད་ལི་ཁིར་གི་བཤད་ལི་ཁོ་སྙིང་ནི་ལི་ཡོད་དེ་ད་ལི་ཨ་རང་ཨ་མ་ཀ་སོ་ད་ཡི་རང་ཨ་རྐང་རྡུག་གི་ཨ་རང་ཨ་དེ་ཡིན་ཚོ་ད་ད་ཁྱི་རང་ཨ་ཤི་རི་གོ་བོ་འདི་མོ་ཟིག་བཟུང་ས་བཏང་ན་ད་མི་འགྲིག་རང་གི་བོད་གི་བོ་འདི་མོ་ཟིག་བཟུང་ད་ལི་རང་ཨ་རང་ཨ་གཅིག་གི་ལག་དམག་གི་ལག་བཞག་ད་ལི་མགོ་ཐུ་ལེན་གི་བཞག་བཏང་ན་ད་ཁོ་ཨ་བ་གི་ལས་རྒྱུ་འདི་ལས་སུ་ཟིག་མ་རེད། དེ་དང་ཡིད་བརྟན་ད་ཁིར་གི་ཡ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 ། འདང་རྒྱག་མེད་ཁྱོད་རྡོ་ལ་ཐོང་། ད་ཁྱོད་རྡོ་དྲ་ར་ད་སྐྱོན་མེད། ད་ཁི་ཁྱོད་བཀོད་པ་ཟིག་ཁི་ཁྱོད་འགྲོ་གི་འཇོག་ཐུབ་གི་བཀོད་པ་ཟིག་ཡེ་ཟིག་དེ་གི་ཟིག་འགྲོ་གི་འཇོག་ཐུབ་གི་བཀོད་པ་ཟིག་ཁི་ཁྱོད་ཡེ་ཡ་ཟིག་དེ་གི་ན་ད་ཁྱེར་གི་ཁོ་འགྲོ་གི་འཇོག་ཐུབ་གི་བཀོད་པ་ཡིན་མི་དགོ། ཡིན་ན་ཁྱོད་ཡིན་ན་ར་ད་དཔོན་ཕྲུག་ཡིན་རུང་ར་ཡང་དུ་མོ་དུ་ནང་སྐ་མ་པུ་ཧྥང་ཚང་གི་དུ་གོ་སོང་ན། ཨོ་ཡ་ད་ཉེན་ཁ་ཆེ་རྒྱུ་རེད། ད་ཁོག་སོ་ཁི་ཤོག་ཏུ་ཁོའི་མགོ་ལེན་དུས་ད་ཚོ། ཁྱི་ཤོག་སོ་སོ་བདག་ཟིག་རྒྱོབ་ར་ཁྱི་ཆ་ཆེ་ཟིག་རྒྱག་ཡ། དེ་ཟིག་གི་ད་ནི་ད་ཁིར་གི། ད་འདང་ཟིག་རྒྱག་ཡི་དེ་ག་ར་ད་ཁི་ཡིན་ན་མིན་ན་ད་འགྲོ་གི་ཡོད་གོ། འདི་མོ་བུ་ཚ་ཡ། རང་གི་མི་རིགས་ཚོ་ཤ་ཚ་ནི་འདི་མོ་ཟིག་ད་ཁོ་ཧར་གིན་ཅན་གོ་འདི་འདི་བཟུང་བའི་སྡེ་གི་རང་ལ་དམག་ཟིག་གསོད་གི་བཞག་མགོ་ལེན་གི་བཞག་འདི་བརླག་ནི་རེད་པས། མྱི་འདི་མོ་ཚ་ཟིག་མགོ་ལེན་གི་བཞག་ན། སྟག་ཞིག་གི་མི་བ་གི་ཞིག་གི་ཨ་ཟོ་ས་གནས་ཟིག་གི་གྱོང་གུད་ཆེན་པོ་ཟིག་རེད། ཁིར་གི་རྩོད་སྙིང་ནི་འདི་མོ་ཟིག་གོ་གི་མོ་ཁག་མེད་གི་པས། ཁིར་གི་བ་གི་ཁིར་སང་དམག་ཏུ་ཡོང་ནོ་ར་ཁིར་གི་སྲིང་མོ་ཟ་ནོ་ཨ་མ་ཟ་ནོ་དེ་ཐམས་ཅད་ལ་འདང་རྒྱབ་འདི་ཁག་མེད་གི་པས། དེ་མོ་ཟིག་འདོད་ལི་ད་ལི་ད་ཆི་ཟིག་རེད་ཟེར་ན་ད་ཁིར་གི། ད་ཡ་ཟིག་དང་ད་ཁིར་གི་ཡོད་སོང་ཟིག་ད་དགོང་མོ་ཡིན་ཚོ་གོ་དགོང་མོ་ཡོད་སོང་ད་ཁིར་གི་འདང་ཟིག་བརྒྱབ་ན་ད་ད་གི་ལྕགས་སྒྱོགས་དེ་ས་ལེན་གཅིག་གི་ལྡེ་མིག་དེ་ཐམས་ཅད་རང་ང་ད་ས་ད་དང་མ་དེ་ལྕགས་སྒྱོགས་དེ་རྒྱག་གི་ལ་དབེ་ཟ་ཟིག་ཅིག་རྒྱག་རྒྱུ་ད་ཏག་ཏག་རྒྱག་ནི་རེད་ཟེར། ད་དང་མ་དཔོན་པོ་དེ་གི་ས་བོ་དེ་མོ་ཟིག་རེད། ད་ང་གནའ་གཏམ་དུ་མཁོ་སྤྲོད་ཡེ་ཡོད་དེ་མོ་ཟིག་རེད་མོ། ལྕགས་ཐག་འདི་གི་ཞིག་ལང་ད་ལྕགས་ཐག་གི་ཨ་ལོང་ནང་དེ་ས་དེ་ལང་དེ་དང་མ་དབེ་ཟ་དེ་ཅི་ཙ་ཡ་བོ་ནར་དང་ང་ཟིག་ད་དབེ་ཟ་ཟེར་གོ་ད་ངི་ཟིག་རིག་མྱོང་ཨ་ན་མ་ན་འདི་མོ་ཟིག་ཨ་ན་མ་ན་འདི་མོ་ཟིག་འདུག་དེ་རྒྱག་རྒྱུ་ཅན་འདི་མོ་ཟིག་མོ། ད་དེ་ལྡེ་མིག་ཟིག་ཨ་ཟོ་རང་རང་འདི་མོ་ཅན་ད་ལྟ་ངི་ཟིག་རིག་མྱོང་ཨ་མྱོང་ཨ་འདི་མོ་ད། ད་འདི་མོ་དབེ་ཟ་རྒྱག་ནི་ཟིག་གི་ཡ། དེ་འདྲ་ལྡེ་མིག་དེ་ཁིར་གི་འདང་བརྒྱབ་ན་ད་ཁོང་གི་མཛོད་ཁང་གི་ལྡེ་མིག་ཅན་གོ་ལྡེ་མིག་དེའི་ནང་ན་ཡོད་ནོ་བརྒྱ་ཆའི་100་ཡིན་ད། ད་མི་ནི་ཁི་རེ་ཅིག་ན་མེད་ད། ད་དེ་ཁོ་སོང་ན་ད་ཟིག་ན་ཡོད་ཚ་གོ་ད་གི་ཅིག་ནམ་ཟིག་ག་ད་དབེ་ན་ཆི་ཟིག་ད་ད་དོག་ཁིར་གི་ད་དེ་ཁིར་གི་དཔོན་འགྲིག་རེད། ད་ཅིག་ཁ་མ་ཤེས་སོང་ལག་མ་འོང་རྒྱུ་མེད་གི་པས། དེ་འདྲ་ཁིར་གི་སོང་ཅིག་རྩ་ཟིག་རེད། ད་ལྡེ་མིག་དེར་ད་ལག་ཐོན་དང་ཟིག་ད་ནི་ད་ཁྱོད་དོ། ད་ཁི་འདི་ཁ་ས་ཨ་ལོང་གི་ད་ལོན་སོང་ན་ཁྱོད་ཁྲིད། མ་ལོན་ན་ཁི་ནང་སྐ་ད་བཀོད་པ་ཡིན། ད་ཁི་ནང་སྐ་བཀོད་པ་ཡིན་ད་ན་ནང་སྐ་དེ་གི་མ་བུ་དམག་ཐོན་ན་དང་པའི་ཐོན་དང་ངོ་མ་ཁྱོད་འཆོར་བ་ཡོད་ནི་མ་རེད། དེ་འདྲ་ལྡེ་མིག་དེའི་ནང་ནས་ད་དབེ་ཟ་དེ་གཅིག་ཨ་ལོང་གི་ཟེར་ད་དེའི་ནང་གི་ལྡེ་མིག་ཡོད་དང་ཟིག་ཡོད་ན་ད་ཁིར་གི་རང་རྐང་ལག་ཡི་གེ་གི་ས་ལང་ཡང་དང་ཟིག་ཡ། ས་ལང་དང་ད་ན་འདའ་བོ་ད་ཁྱེད་གི་ཁྲིད། ཁྱོད་དོ་དྲ་ཁི་ཁྱོད་བུ་ཁིར་གི་བུ་ཅང་གི་དུ་མོ་དུ་ཡི་གེ་བཤད་ནི་ད་ཁིར་གི་རྟ་དུ་ཁོ་ར་དུ་གང་ཟིག་ན་འོ་ནི་ན་ད་ཁ་ར་དུ་ཁོ་ནང་ན་འོ་ནི་ན། ད་ཆ་ཟིག་ནི་མི་ཤེས་ར་ད་ཡི་གེ་ལག་བཞག་ད་ཁྱེད་གི་ཁྲིད། ད་ནང་གི་གི་དེ། དེ་ཁྱོད་ཤོར་སོང་ཟིག་ཟེར་ར་ད་ད་ཁོ་དཔོན་ཕྲུག་རེད་པས། ད་ཁོ་ཁྱི་བཏང་ནི་ཟེར་ནི་ཟིག་ར་ཡོང་ནི་མ་རེད། གོང་མ་སང་ང་མ་བུ་ཧྥང་སང་གཏུག་ནི་ཟིག་ར་ཡོང་ནི་མ་རེད་ཁོ། གཏུག་ན་ཁོང་གི་ཡུལ་གི་གཏུག་དགོས། ཁོང་གི་ཡུལ་གི་ཁོ་གཏུག་ནི་མ་རེད་པས། ད་འདང་རྒྱག་ཟིག་མེད་ཁྱོད་ཁྲིད་ཟེར་དུག་ད་ནི་ད་ཡ་ཡ་ར་ད་ཨ་ནི་ན་ཟིག་གཅོད་དུག་ཟེར་གི་སྒོ་ལྟ་གི་དེ། དེ་ཁྱི་ན་མ་གཅོད་ཟིག་ཁྱི་ན་ར་མ་གཅོད། ད་ཁྱི་ན་ཅ་ལི་ར་ད་ཆེ་གི། ཨོ་ཁྱི་ཁྱོད་ན་ར་མ་གཅོད། ད་ཁྱི་གང་ལྟར་ཁྱི་ཁྱོད་བཏང་བཏང་ནི་ད་ལྟར། ཡ་ཡ་ད་ཁྱི་ཁྱོད་ནམ་ཉི་མ་ད་ཁྱི་ཁྱོད་ཕན་ཟིག་ཐོགས་ནི་རེད་ཟེར་གི། ད་ཁོ་ཕན་ཟིག་ཨེ་ཐོགས་དེ་གི་གོ་ན་ར་མི་འདྲ། ད་ཁྱོད་སྙིང་མ་རྗེ་རེད་པས། ཁྱི་ཁྱོད་བཏང་ནི་ད་ལྟར་དམ་ནི་ཁོ་ཕ་ན་ར་ཅང་ཁི་རེ་མདོག་མི་དགོ། ད་ཨ་ཉ་གྲོགས་པོ་ཡིན། ད་ཁྱི་ན་ཅ་ལི་ད་མོ་དེ་ར་ཅང་ཡིན་མི་དགོ། ད་ན་དོ་ད་ཁྱེད་ཀྱི་ཁྲིད་དེ་གི་ད་རང་ད་རང་ དགའ་ཡི་ཁོ་ལག་འཇུས་དང་ད་ཁི་ད་བཏང་ཡང་ད་ད་ཁོ་བྱས་རྗེས་གི་ནང་གི་གལ་ཆེན་གཅིག་རེད། དེ་མོ་བྱས་རྗེས་མང་པོ་ཟིག་བཞག་བཏང་ཟིག་ཁིར་གི་མང་པོ་ཟིག་བཞག་ཟིག་ད་དེ་དག་དེ་གི་བཏང་བཏང་ཟིག་དེ་བཏང་བཏང་ད་ཤ་ཉེ་ཤོར་སོང་ཟིག་པས། ད་དེར་ཤོར་ད་ཟིན་ད་ད་ཁྱི་བཏང་ནི་ཡིན་ཟིག་དེ་གི་ད་ད་ཁིར་གི་ཨ་བ་ད་དེ་གི་ཡིན་ཟིག་བཏང་ཟིག་ད་ཡིན་ད་ད་ངོ་མ་དེ་མི་ཧྲ་གི་པས། ད་དེ་མོ་ཡིན་ཟིག་དེ་གི་ད། ད་དེར་དེ་མོ་ཟིག་གི་ད་ཁིར་གི་སྡུག་ནི་ཟིག་མེད་གི་པས། ད་ཟིག་ལི་ལི་དེ་ལི་དེ་མོ་རེ་ཁོ་ཡི་དང་ད། ད་ཁྱེར་བཏང་ནར་ད་ནི་ད་དེ་ཤོར་སོང་ནར་པས་ད། ད་ཁིར་གི་ཏིག་བྱ་ཙེ་ཁི་ཁྱོ་ན་མ་ཁྱོ་ད་ཁོ་ཨ་བ་ཁྱོ་ཁྱི་ཅིག་ནི་སྙིང་ནི་གཙོ་ཁྱི་ན་འདྲ། འོ་ལེ་ཁོང་གི་བློན་འབངས་དེ་དེ་མོ་ཡིན་ན་མི་ཆོག་ཟིག་ད་ཁི་མི་དཔེ་ཁོ་དེ་མོ་ཡིན་ནི་ཟིག་མ་རེད། ཁོ་ཁྱི་ཁ་མདུང་ཁ་ནང་ང་སྐོར་ནི་ཟིག་མིན་ནོ་གི། དེ་ཁྱེར་གི་ཡོག་གི་ཨ་གི་ངེ་འདང་རྒྱག་ཡིན་མི་དགོས་ཟིག་དང་ད་ནི་ད་ད་དང་དང་ཟིག་ད་དང་དང་ཟིག་ད་དང་དང་ད་དེ་གི་ད་ཙིག་ཡ་ད་མི་ད་ནི་ད་ཧར་ཀོ་རི་དེ་གི་སོང་ཟིག་ཨོ་ཡ་དེ་གི་སོང་ད་ལོ་དོག་ཆི་མོ་འགོར་ནི་ན་ད་ད་ར་ད་ར་ཟིག་མི་ཤེས་ར། ད་ལོ་ཟིག་ཡ་ཅིག་ལྔ་དྲུག་དོག་འགོར་ནི་ན་ད་ཙིག་གེ་ཟིག་འགོར་སོང་ས་འོག་བར་དེ་མོ་ཟིག་གི་ད་ཆི་ཡི་དང་ཟིག་ཟིག་ན་ད། ད་ཨ་ཟུ་གོང་མ་སང་འདི་བ་ཐོན་དང་ཟིག་རྨ་རྒྱ་སང་ར་འདི་གི་དམག་འཁྲུག་རྒྱ་ཡི་ཁྱེར་སོང་མ་བུ་ཧོང་བྲོས་སོང་སོ། ད་ཚར་དེ་ཐོན་དང་ཟིག་ཚར་དེ་གཅིག་ཐོན་ནས་ཁྱེར་སོང་ད་ནི་ད་ད་ཨ་ཟུ་རྒྱལ་ཁབ་འདི་ཡ་ར་གཅིག་ཐོན་ནས་ཁྱེར་འོང་ད་རིག་གནས་གསར་བརྗེ་ཆེན་པོ་ཟེར་གོ་ནོ་སྤྱི་ལོ་58ལ་ཐུག་སོང་ཟིག་ཡ། 58ལ་ཐུག་སོང་ནས་བར་དེ་མོ་ཟིག་རེད། ད་དེ་ལོ་དོག་དོན་གོ་རོ་ནི་ན་མི་ཤེས། ད་ཁིར་གི་བར་དུ་ནི་གི་རེད། འོ་དེ་དེ་ལོ་འཁོར་དུ་དོན་གོ་རེད། དེ་དེ་མོ་ཟིག་མི་ཤེས་ར། ད་གང་ལྟར་ཙིག་གེ་ངོ་རོ་ས་གི་ད་དེ་ཅང་ད་རང་ཐོང་བྱ་ཀྱི་མེད་ཀི་ར། གླ་བ་ཡོག་ཁོ་ར་ཧྲ་ཡི་ད་ཁིར་གི་ངེས་ངེས་དོན་བཟང་ཏག་ཏག་འགྲུབ་ཡི་དེ་གི་ད་དང་ས་གི་ད་ཁིར་གི་ཏོག་ཐང་ཧ་ཚོ་མ་ཕྱིན་གོང་གི་བར་དེ་མོ་ཟིག་ག་ད། ད་གོང་མ་ཐོན་ཐུག་ཅིག་ག་ད་འཇིག་རྟེན་ཟིག་ག་ད་ཐོན་ནས་ཁྱེར་སོང་ད་རིག་གནས་གསར་བརྗེ་ཆེན་པོ་ཟེར་གོ་ནོ་ད་ཐོན་དང་ནར་བྲིས། ད་ཐོན་ནས་ཁྱེར་འོང་ད་རང་སོག་ལུགས་ཐམས་ཅད་མཉམ་གཅིག་ག་ཧྲི་མཉམ་ལས་ཁང་བཙུགས། ཡ་དེའི་ཚོ་ལ་ད་དཔོན་པོ་ཐམས་ཅད་ཟིག་ད་ཐམས་ཅད་ཚོ་བཟུང་ནི་ཡིན་འདུག་མི་ཤེས་ར། ཨོ་ལེ་ད་དཔོན་ངན། ད་བ་གི་ལྐོག་ཟ་ཡིན་ནོ་རྒྱུ་ཟ་ནོ། ཨོ་ཡ་ད་བ་གི་མང་ཚོགས་གི་ཤ་ཟ་ཁྲག་འཐུང་། ད་བ་གི་བཙན་པོ་ཡིན་ནོ་འདི་བ་གི་བཙན་པོ་གཉའ་གནོན་འདི་གཉོམ་ཆུང་གི་གཉའ་གནོན་ཡིན་ནོ། ད་དེའི་སྐོར་དུ་ཡི་གེ་འཛིན་བཟུང་ཡིས་ད་བླ་དཔོན་འདྲ་འདི་མོ་མང་ང་བཟུང་ད་དེ་ད་དེའི་སྐབས་དེ་ཐོན་དང་ནི་རེད་པས། ཨོ་ཡ་དེའི་སྐབས་བ་ཐོན་དང་ནི་ད་ད་སི་ཅི་དོག་དེ་མོ་ཟིག་ཡིན་དང་ནི་ར་མ་རེད་དྲ། ཨ་ཟུ་གོང་ནས་ད་ནང་གི་ཉི་མ་ཧྲ་ཁྱེར་སོང་ད་ཡ་ར་ད་ཟིག་གི་ད་ཨ་ཟུ་ཡར་ཕྱོགས་ས་ནས་ད། ཨོ་ཡ་དེ་མོ་ཟིག་གི་ད་དེ་གི་ད་ད་ཐོན་ནས་ཁྱེར་སོང་ད་ཁིར་སང་ཡིན་ན་ར་ཁིར་གི་ད་གི་ཧ་གི་གཉིས་ཀ་ཁིར་གི་ཧར་གིན་ཅང་གུ་ད་ཡི་གེ་ད་ད་ཚོགས་འདུ་ཐོན་གོ་དེ་ད་ད་ས་ཆ་ཚོགས་འདུ་ཟ་སོང་ད་ད་ཕྱིར་ཡོང་མ་ཡོད་ད་ཟེར་བཟུང་བཏང་ཟིག་ད་འཛིན་གོ་གི་པས། ད་བཟུང་གི་བཟུང་གི་བཟུང་གི་བཟུང་ངེ་ཟིག་ད་བཀག་གི་ད་ལི་ད་ཚོགས་འདུ་ཚོགས་ཚོགས་འདུ་ཚོགས་ཚོགས་འདུ་ཚོགས་བཀག་གི་བཞག་གི་དེ་གི་ཡི་གི་ཡི་གི་ད་ཡིན་གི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 ་ད་ངོ་མ་ཅང་གི་དེ་གི་ཁྱེར་སོང་ད་ས་ལ་མང་ཚོགས་ནང་ཨག་ཞིག་ཧང་ནི་ཚོ་ལ་ད་ཆི་ཟིག་རེད། ད་ཁིར་གི་གྲལ་རིམ་བཀར་བཏང་ནི་ཕྱུག་པོ་ཕྱུག་བདག་གི་གྲལ་གི་རིམ་པ་ར་འབྱོར་མེད་གི་གྲལ་གི་རིམ་པ་གྲལ་རིམ་བཀར་ཡི་ཁྱེར་སོང་ད་ད་དཔོན་པོ་ར་ད་དེ་མོ་ད་ཅིག་ཅིག་ད་མང་ཚོགས་གཉའ་གནོན་ནི་ད་བཏང་ནོ་སྐོར་ད་བཟུང་བཏང་ཟིག་ཡ། དེ་ཡི་གེ་ཡི་གེ་ཡི་གེ་ད་བཟུང་དེ་ཚོ་ད་དེ་ཁྱིམ་རྒྱུད་དུ་ཡི་གེ་འཛིན་ནོ་བཟུང་ཞྭ་བསྐོན་ནོ་ཞྭ་བསྐོན་ད་ཞྭ་བསྐོན་དེ་ཆོ་ག་ཞྭ་བསྐོན་ཟེར་གོ་ནོ་དེང་སང་གི་ཨ་ཆོ་བཤད་ན་ཐག་ཁྲིལ་དེ་ཆོ་ནོ་ཕ་ཁྱེར་ལྟར་མོ་ད་ཐག་ཁྲིལ་ཟེར་གོ་ནོ་ད་ཨ་ཆོ་འདི་བཙོན་མ་བཟུང་བཏང་ན་ཆི་པོ་ཧུ་ཧྲིན་ཡི་ཟིག་ཅིག་ཡོད་ག་ཟིག་ཨོ་ཡ་ད་ཐག་ཁྲིལ་ཁྲིལ་པས་ད་ད་ཅང་གུ་ད་ཡི་ཟིག་ཡ་ད་དེ་དེ་དེ་ཚོ་ལ་ད་ད་བཙན་ངེས་བཞག་གི་ད་ལི། ད་ཨ་ཆོ་དུག་བཙན་ཡིན་ཟིག་ད་དུག་བཙན་འདུག་ཟིག་ན་ཅིག་བོད་སྐད་ལས་ན་རྒྱ་སྐད་ལས་མི་ཤེས་ར་ད་འཐབ་རྩོད་བཟུང་ཡིན། ད་འབྱོར་མེད་ཡ་ར་ལངས་ཡིན། ཕྱུག་པོ་ཕྱུག་བདག་མ་ར་ལྷུང་ཡིན། རྒྱུ་ཟོག་ཐམས་ཅད་གཞུང་ང་བླངས་ཡིན། ད་དེའི་སྐབས་དེ་དོན་དག་ནི་རེད། སྤྱི་ལོ་58དེ་བཏང་ན་ངེས་ངེས་ཨ་ཟོ་ལ་ཀྱི་ན་ཉེན་ཆ་ཆེ་ར་ལ་ཐ་ར་ཆེར་སྡུག་སྡུག་ད་མང་ཚོགས་ཚང་མ་སེམས་ནང་ནི་ད་སྤྱི་ལོ་58ཀྱི་ལས་ཀ་དེ་ལས་བཏང་ནི་རེད། དེ་ལས་བཏང་ནས་ཚོ་ལ་ད་དཔོན་པོ་གི་རྒྱུད་པ་རྒྱུད་པ་རྒྱུད་པ་དེ་ཡི་གེ་ད་བ་གི་འགོག་རྒྱུ་བཀག་གི་ད་ངེས་ངེས་ཉིན་ངན་པ་ཡིན་ན་བཀག་ནི་ཡིན་རྒྱུ་རེད། རང་བཟང་ངན་གཉིས་ཀ་དོག་པོ་བཀག་བཏང་ནི་མིན་རྒྱུ་རེད་དྲ། དེ་གི་ད་ལས་ད་འཛིན་རྒྱུ་བཟུང་འགོག་རྒྱུ་བཀག་ཞྭ་བསྐོན་རྒྱུ་ཞྭ་བསྐོན། དེ་གི་ད་ལས་ད་དེ་འབྱོར་མེད་དེ་ཡི་གེ་བ་གི་ཡར་ལངས་རྒྱབ། ད་གླ་བ་གཡོག་འཁོར་དེ་ཡི་གེ་ཡོང་ད་ལས་དཔོན་པོ་གི་ཅིག་མ་བཟང་ན་ད་བཤད་ལི་ད་སྡུག་གི་ད་གཅར་རི་ད་ཉིན་རྒྱང་བཙང་ངི་ད་དེ་མོ་ཡི་དང་ཟིག་ཡ། འོ་དེ་མོ་ཡི་ཁྱེར་སོང་དུས་ཚོད་ལ་ད་ཁིར་གེ་ཡིན་ན་ར་ད་དེར། ད་ཁིར་གི་ཨ་བ་བཟུང་དང་ད་ཨ་མ་དོག་བཟུང་བཟུང་འདུག་མ་ཤེས་ར། ད་ཁིར་གི་ཨ་བ་ཡིན་ན་སྟོང་དཔོན་འདྲ་ད་དེ་བ་གི་གཞུང་གི་གླ་བ་གཡོག་འཁོར་ར་མི་ཧྲ་གི་པས། དེ་ལ་ཁ་མ་བུ་ཕང་གི་དམག་འབྲེལ་བ་ཡོད་གི་པས། འབྲེལ་བ་ཆེན་པོ་ཡོད་གི་པས་དེ་བཟུང་། དེ་ཚ་ལ་ད་ཁིར་གི་རྒན་མོ་དཔོན་མོ། ཨོ་ཡ་ཁིར་གི་དཔོན་མོ་ད་གི་དེ་ད་ད་དེ་མོ་ཟིག་ཡིན་དང་ཟིག་ཡ། དེ་འཛིན་གོ་ནི་གི་ཐུག་དེ་ཐོན་སི་གི་ད། གཉེན་འཐོར་གྱི་ཟིག་དང་ཟིག་ཨོ་དེའི་རྒྱུ་མཚན་དེར་ད་གི་ད་དང་མ་སྟོང་དཔོན་གི་ཞི་མོ་ཁིར་སང་ང་ཁིར་གི་ལྕམ་མོ་དང་པོ། དེ་ད་བ་གི་འཐོར་གྱི་ཟིག་ད་དེ་མོ་སྐད་ཆ་ཟིག་གོ་ཡི་ཀྱི་རེད། ད་མོ་བ་གི་སྟོང་དཔོན་ཟིག་གི་ཞི་མོ་རེད། སྟོང་དཔོན་ཟིག་གི་མནའ་མ་ཡིན་ན་ད་ཧ་གི་ཅིག་གྲལ་རིམ་གི་ལ་གི་ད་མོ་མི་ཉན་འདོད་ལི། ད་མོ་འཐོར་གྱི་དེ་ཟིག་དེ་ལ་ད། ད་ཡིན་ན་མིན་ན་ཨ་ཉན་འཐོར་གྱི་ཟིག་དེ་ལ་ད་འཐོར་སོང་ཟིག་ད་དོ་རེད། ད་ཡོབ་སོང་ཟིག་ཡུལ་དུ་གོ་བ་སོང་ཟིག་ད་སྐྱག་རྒྱུ་དེ་སྐྱག་བཏང་ཟིག་ ད་མིར་གི་ཨ་བ་དག་པོ་ཆི་ཡིན་ན་ད་མི་ཞིག་འཛིན་དག་པོ་དགོན་ཟིག་ན་མིར་དགོན་ཟིག་མ་ཤེས་ར། ད་འདི་བོ་ཨ་བ་འཛིན་རྒྱུ་རེད་ཟིག་འགོག་རྒྱུ་རེད་ཟིག་ད་དུ་མོ་དུ་བཤད་གོ་ནི་ཀ་བ་ད་མོ་འཐོར་རྒྱུ་ཟིག་དེ་གི་དེ་འཐོར་སོང་ཟིག་མིར་གི་དུ་མོ་ཉི་ཨ་ཡི་རྣམ་པ་ཟིག་ཡིན་དང་ཟིག་ད་ཞ་ཡི་ན་འདྲ་ད་མི་ནི་ན་ད་དག་པོ་མ་ཤེས་ད་ཅང་བཤད་མེད་གི་དེ་གི་དེ་ད་དུ་འཐོར་སོང་ཟིག་ཡ། དེའི་ཚ་ལ་ད་དེར་ད་ཁིར་གི་ཡིན་ན་ར་ད་གི་ཧམ་དུ་ཞི་མོ་དུ་ཁིར་གི་ལྕམ་མོ་གཉིས་པ་དུ་ཁིར་གི་རྩ་ན་འདོད་གི་ཡོད་ནི་རེད་དྲ་ར། དེ་གི་དང་ནི་ཚ་ལ་ད་ཡི་ཁིར་གི་བཟང་འཇོག་པ་ཀ་ན་ཧྲོ་བ་དེ་གི་ཡང་ཟེར་གོ་ནོར་གོ། དེའི་ཚ་ལ་ད་ཆི་ཟིག་རེད་ཟེར་ན་ད་ཁིར་གི་ར་ད་ངེས་ངེས་ད་ཅིག་ཅིག་གཡུ་ལོག་ཐོན་དང་ནར་ད་བར་ད་ཟིག་ན་དུ་རྩ་ས་ཟིག་ར་ཡོད་ནི་མ་དྲ་དེ་སེམས་ཁི་ལས་ས་ཟིག་མ་ཁིར་གི་ཡིན་ན་ར་ད་ཚོགས་འདུ་ར་སློབ་གསོ་གཏང་རྒྱུ་ནང་དེ་ཧ་ར་འགྱོ་མི་དགོས་ཟིག་གི་ཆོད་ཀྱི་སྟོང་དཔོན་གི་ཞི་ལི་ར་དཔོན་ཕྲུག་ར། དེ་གི་ད་ནི་ད་ཉིན་ཚིག་ད་ཁིར་གི་ཧར་གི་འཇང་གུ་དེ་འཐབ་རྩོད་བཟུང་ངེ་ད་འཇིག་རྟེན་ཟིག་ག་ད་དེ་གི་ཡི་གི་ཡི་གི་ཁྱེར་འོང་ད་ཁིར་གི་ཉ་མ་ར་བ་དང་ད་སི་ཡ། ད་ཁིར་གི་ར་འཐབ་རྩོད་འཛིན་གི་དགོ་ག་མི་དགོ་ག་ད་དེ་གི་ད་གི་འུ་ཆོ་ད་དེ་ཉ་ཆི་ཟིག་ལས་བྱེད་ཚན་ཆུང་གོན་ཚོ་ཚོ་སེ་གོ་ནོ་ད་ཐོན་ནི་ཁྱེར་འོང་། དེ་གི་དང་ཚ་ར་དེ་ཚ་ལ་ད་རང་ད་མྱི་མང་ད་འདི་དང་ད་སེ་གི་སི་ཡ་མང་ཚོགས་འབྱོར་མེད་གྲལ་རིམ་དུ་ད་མང་བོ་ཡར་ལངས་ཡོང་གི་ད་རེད། ད་དཔོན་ཕྲུག་འདི་མོ་ཟིག་ད་སྤྱིར་གི་བབ་གི་ཡུལ་ཕྱོགས་འདི་ན་མེད། འདི་དག་འདི་གཅིག་འཛིན་གྱི་ཟིག་གོ་དྲི་ད་ཁོང་ཆོ་བ་གི་ད་དམངས་ཚོགས་འདི་ཡོངས་རྫོགས་བཟུང་བ་དང་། གླ་བ་གཡོག་ཁོ་ར་ད་ཀ་ཡི་སུ་འདི་ཡི་སུ་ད་འདི་བཟང་ཀ་ཡི་ཅི་སུ་འདི་གི་ཅི་སུ་རྒྱུ་ཀ་ཡི་བྱིན་སུ་འདི་གི་བྱིན་སུ་བ་གི་སྤྱིར་ཡུལ་ཕྱོགས་འདི་ཟིག་ན་ད་འདི་མོ་དམངས་ཚོགས་ར་འཛིག་ར་འདི་མོ་རྒྱལ་སྤོང་བ་ར་ནི་མྱི་ཟིག་མེད། འདི་དག་འདི་ད་བ་གི་འདི་མོ་ཡིན་ཀ་མོ་ཡིན་ཟིག་ད་རང་འཇིག་རྟེན་གནམ་གི་ཡོག་ནི་ད་བྱུང་སྡེ་བ་ད་གི་འབངས་མི་ཁ་ཚང་དུ་ཡར་ལངས་ཡི་ད་ཐོན་དང་ཟིག་ཡར་ལངས་ཡི་ཐོན་ད་རང་མང་ཡི་དུས་དང་སང་གི་ད་ཡིན་ངེས་ཡར་ལངས་ཟིག་ག་ར་ཁྱེད་ཐུབ་ནི་ཡོད་མ་རེད། སྐབས་དེ་བ་གི་ད་རང་ཡི་གེ་སྤ་ར་གང་གི་དང་འོ་ནི་དྲ་ད་ཡི་གེ་གི་བ་གི་ཡི་གེ་གི་བྱ་གི་པའི་རྒད་པོ་ཡི་གེ་ཡོང་ད་ལི་བ་གི་ཧི་འདེབས་གི་པའི་གར་སྐྱ་གི་པའི་འོ་ལི་ད་ཁོང་ཆོ་ནི་ལ་སོལ་གཏོང་ཚོགས་ད་འདི་མོ་མྱི་ཟིག་ད་ཁོང་ཆོ་མི་ཁོང་ཆོ་ཧ་མ་ལྟ་བུ་ཡིན། མང་ཚོགས་གི་འབྱོར་མེད་གྲལ་རིམ་གི་ཧ་མ་ལྟ་བུ་ཟིག་ཡིན་ཟིག་ད་རང་ད་ཁིར་གི་དང་མ་ད། ད་ཕན་ཐོགས་ནི་དེ་རེད། ད་ཐོན་ད་སི་ཡ་ད་ཁིར་གི་རྒད་པོ་ཟིག་ག་བ་གི་དེ་ཁྱིམ་ཚང་མེད་པོ་ཟིག་གི་ཁིར་སང་གི་གཡག་གི་གི་དང་ཁིར་གི་སོང་ནི་ཅང་གི་ཡོད་ལ། འོ་ད་རྒད་པོ་དེ་རང་གཅིག་ནི་རྒད་པོ་ཟིག་ཐོན་ད་ཁིར་གི་ཤེས་ར་མ་ཤེས་ཟིག་རེད། ད་རང་ཧི་ད་ཡི་དེ་གི་ད་ཐོན་ནི་ད་རང་ད་བ་གི་ད་བ་གི་སྲིད་ཇུས་གི་འགོ་ཁྲིད་གི་འགོ་ཁྲིད་རྣམ་པ་ཚང་མ་ད་ཁི་རེ་བ་ཟིག་བཤད་ནི་ཡིན། འོ་ཡ་དེ་གི་དང་ཚ་ལ་ད་རང་ད། ད་འདི་དག་པོ་འདི་ད་ཆི་ཟིག་ཡིན་ཟེར་ན་ད་དང་མ་ཁོ་བ་གི་རྒྱ་མེ་ལ་རྡོ་དྲི་ཁི་དཔོན་པོ་སང་གི་གཡག་ཟིག་བརྐུས་དང་། གཡག་དེ་བརྐུས་དང་ད་དེ་དཔོན་པོ་སང་གི་དཔོན་ཚང་ཡོང་ངོ་ད་ལས་ཁོ་དེ་ཁྱིམ་ནང་རྒྱ་ཡི་དེ་ལ་གཡག་ཁི་ངོ་མི་བརྐུས་དང་ནར་དེ་གི་ད་ལས་བ་གི་ཁོ་ཆད་པ་གཅོད་ཀྱི་དེ་ཁྱི་ལས་ཡོང་རི་ད་ཚོ་ད་འདི་འདི་གི་ད་ལས་ད་ཁོ་གཡག་བྱིན་ནི་ལ་ཁ་ཤར་མ་བཟོ་མགོ་ཟིག་ལ་ཁ་བཞག་གི་ད་ལས་ད་གཡག་དེ་ཁི་བྱིན་ནི་ད་ལས་ཁོ་དེ་གི་ཡོང་གི་བཞག་ད་དེ་རིང་འདི་ལ་ལོ་16་17་ཟིག་ཡོད་དེ། འོ་ལས་ད་ད་བར་ཁོ་རྒད་པོ་ལོ་ལོ་འདི་རེད་ནོ། ཁྱི་བ་གི་ཤར་མ་བཟོ་མགོ་བོ་དུ་ཁ་རི་ཁོའི་བ་གི་ཞ་ཡི་ཆོ་ཅིག་ཚུར་ལེན་འུག་པའི་ཟི་ཟི་ད་ལི་དུ་ཁུར་མོ་སྐྱ་ལ་བཟུང་ནོ་དུ་ཁུར་མོ་ཁོ་ཕན་ཐོགས་ནོ་འཇིག་རྟེན་འདི་ན་བ་གི་འདི་མོ་མྱི་ཟིག་མེད་ཟི་ད་རང་དེ་གི་ཐོན་ཐོན་ཡ། དེ་གི་ཐོན་ནི་དེ་གི་ད་ཁོ་བ་གི་འཐབ་རྩོད་འཛིན་ནི་ཟིག་འཐབ་རྩོད་ཁོ་འཐབ་རྩོད་འཛིན་ནི་མྱི་ཟིག་གང་ན་འོ་གི། རང་ད་ཡི་གེ་གི་རང་བརྒྱུད་གི་ཡོང་བ་ད་དྲིན་ཆེན་དགོས་ཟི་ད་ཁྱོད་ན་འདྲ་མྱི་ཟིག་མེད་ཟི་དེ་གི་ད་ལས་བྱེད་པ་ཡི་གེ་ར་ཅིག་ངེས་ངེས་སྐྲག་སོང་ད་ཅང་འཐབ་རྩོད་ར་མ་བཟུང་བ་ད་སྐབས་ཐོག་གི་རང་དུ་མོ་ཡི་དོན། དུ་མོ་ཡི་དོན་ནི་བར་ལག་ཟིག་ག་ད་ཅིག་ཐོན་ད་ཟེར། ད་མགོ་ཅ་ལག་དམར་རུ་སྐྱེས་ནི་ད་སྔར་ལོ་ད་ལོ་གཉིས་གསུམ་གི་སྔོན་དུ་གོ་ཡིན་ན་བར་དེ་ཁིར་གི་བཏང་ནུ་གི། ད་གི་ས་ཁུ་རྒྱ་དེའི་ཁམས་ཕྱོགས་གོ་ཉི་རྩ་ཡ་བོ་ད་ད་ཐོན་ད་ཟིག་ཟེར་ཡ། ད་ཐོན་ད་ཟིག་ད་ད་ཐོན་ནི་མི་ཚིག་གི་ད་ཐོན་ད་གི་ཅང་མེད་གི། ད་ལས་བྱེད་ཚན་ཆུང་ཟིག་གི་ནང་ན་བ་གི་ཟིག་ཟེར། ད་ཡོད་དོན་ཆི་ཟིག་རེད་ཟེར་ན་ད་ཁིར་གི་ཡིན་ན་ད་ཁིར་གི་མ་བུ་ཕང་གི་ཁིར་གི་དགྲ་ཡ་རེད་ལ། མ་བུ་ཕང་ཡིན་ན་ཁིར་གི་གུང་ཁྲན་ཏང་གི་དགྲ་ཡ་རེད་ལ། ཁིར་ཆོ་རྒྱག་རེས་གོ་ཀ་ག་གི་མ་བུ་ཕང་སང་རྒྱག་རེས་གོ་ཀ་འོ་དུ་མོ་ཟིག་གི་རྐྱེན་གི་ད་ད་ཁིར་གི་བ་གི་མ་རྒྱ་སང་གི་དམག་ཏུ་ཆི་གི་ཡོད་ན་དུ་མོ་དུ་ཡ་ར་བཤད་ལི་ད་ལི་ད་ཁིར་གི་བ་གི་དུས་སྐབས་སུ་ད་ཨ་ཆོ་དམག་ཡ་ར་ཐོན་ནོ་ནོ། འོ་དེ་ཚོང་ད་ལི་བཤད་ལི་ད་ལི་དེ་གི་ད་ཁིར་གི་ད་ཤེས་རྒྱུ་བླ་ལྷག་བཞག་བཏང་ཟིག་སྙིང་ནི་རྩོད་རྒྱུ་ཆེ་ལ། དེ་གི་དང་ཚོ་ད་ད་ཉི་རྩ་ཡ་རེད་ལ། ད་རྒྱལ་ཁབ་དེ་ཁིར་གི་རོགས་གྱིས་བཏང་ནར་དེ་ཁུ་གི་ད་དེ་གོ་ས་ན་འགྲོ་བྱེད་ནི་ལས་བྱེད་ཚན་ཆུང་ཟིག་གི་ཧོ་གི་མགོ་བ་བཞག་གི་དེ་གི་ད་ལི་ད། ད་ཁོ་ད་ན་ད་ཉི་ཟིག་སྐྱོབ་ཀྱི་ཡོད། ད་དཔོན་ཕྲུག་དེ་གཉའ་ར་ད་ཙི་གེ་ཙི་གེ་ཡོང་དགོས་རྒྱུར་དཔོན་པོ་ཡི་གེ་གཉའ་ཡོང་དགོས་ན་ང་ཟི་ད་ད་ལས་བྱེད་ཚན་ཆུང་ཟིག་ཁྱེར་ལི་ད་ཐོན་དང་ཟིག་ཐོན་ནི་ཁྱེར་སོང་ད། འོ་ད་འདི་ད་རང་ཁྱི་ཟིག་མིན་ཟིག་དང་མ་ཁོ་མ་པ་ཕང་གི་མགོ་ལེན་གྱི་ཟིག་ད་ལི་ཁོ་བ་གི་ལྕགས་ཐག་གི་བཏགས་བ་དྲི་ད་ཚོ་ད་འདི་བ་གི་ས་ནང་ཁོ་བཏང་བཏང་ང་ཟིག་འོ་ད་